ཚང་མ་ཁམས་བཟང་། ང་རྣམ་ཚོ་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན་ཟེར་བ། དེ་རིང་གི་ལེ་ཚན་འདི་ནང་ཡིན་པ་ན་ངས་ཁྱེད་རང་ཚོ་སྒྲུང་བཤད་འོ་བསམ་སོང་། ཡང་རྒྱུན་རིང་པོ་ར་ཞིག་སྒྲུང་བཤད་རམ་སོང་ཁོ་མོས། ཨ་ནི་གྲོགས་མོ་གྲོགས་པོ་འདྲ་ཡང་སྒྲུང་བཤད་ད་གསུངས་འདུག་སྒྲུང་བཤད་ད་གསུངས་འདུག་ཨ་ནི་སྒྲུང་གསན་དགའ་པོ་ཞིག་འདུག་མཉེས་པོ་ཞིག་འདུག་ཁྱེད་རང་ཚོ་ཡིན་པས་ན། ཁོ་མོས་དེ་རིང་སྒྲུང་འདི་ཡིན་པ་ན་དངོས་གནས་ཆུང་སྐྱོ་ཞིག་ར་བ། གནས་ཚུལ་དངོས་གནས་ཆུང་སྐྱོ་ཞིག་ཨ་ནི་ཁྱེད་རང་ཚོའི་སྙན་ལམ་དུ་ཕུལ་ཡ་ད་ཟེར་དེ་ནང་བཞིན། ཨ་ནི་དེ་རིང་བརྙན་ཐུང་འདི་གཟིགས་དུས་ཙམ་པ་ཡིན་པ་ན་ཁྱེད་རང་ཚོས་སྤྱན་བརྟག་དཔྱད་སྐྱོན་ཡ་འདི་གལ་ཆེན་པོ་ཞིག་རེད་ཤག་ང་ཚོའི་མི་འདི་ཡིན་པ་ན་དེ་རིང་ཁ་སང་ཁ་པར་ལྟ་བ་ལྟད་མོ་ལྟ་བྱས་བྱས་ཨ་ནི་རྦད་དེ་དཀའ་ལས་ཞེ་པོ་ཅིག་ཁག་ཡོད་ཟེར་བ། བྱས་ཙང་ཨ་ནི་སྤྱན་བརྟག་དཔྱད་གནང་ཡ་འདི་གལ་ཆེན་པོ་ཞིག་རེད་ཤག་བྱས་ཙང་ཞལ་པར་འདི་ཁྱེད་རང་གི་སྔས་མགོའི་འཁྲིས་དེ་བཞག་བྱས་ཨ་ནི་སྤྱན་བཙུམ་བྱས་ཨ་ནི་དེ་རིང་སྒྲུང་འདི་གསན་རོགས་གནང་། སྒྲུང་འདི་ཡིན་པ་ཡིན་ན་ད་བྱུང་ས་དེ་ལྷ་ས་ལ་ཡིན་ད་རེད་བ། ལྷ་ས། སྒྲུང་འདི་མི་སྣ་དང་ད་ག་འདྲ་མི་འདྲ་ཚང་མ་ལོ་རྫུན་མ་ར་ཅིག་བཟོས་བཞག་ཡོད། ད་སྒྲུང་འདི་ཡིན་པ་ཡིན་ན་ད་ད་ལྟ་གདོན་འདྲེ་སྒྲུང་བཟོ་ཞིག་རེད་ཤག་གདོན་འདྲེ་སྒྲུང་འདི་ཡིན་པ་ན་ད་དངོས་གནས་བྱུང་སྐྱོ་རེད་གསུང་གི་འདུག་རེད་བ། ཡིན་ནའི་ལས་ད་མི་ཁ་ཤས་ཀྱིས་ཡིན་པ་ཡིན་ན་ད་གདོན་འདྲེ་ལ་ཡིད་ཆེས་མི་འདུག་ཨ། གདོན་འདྲེ་ལབ་དགོས་རེད། སེམས་གདོན་ལབ་དེ་ཁྱོན་ནས་རང་ཡིད་ཆེས་ཡོད་མ་རེད་ས། ཡིན་ནའི་ལས་ཁ་ཤས་ཡིན་ན་ཡིད་ཆེས་ཡོད། ད་ག་འདྲ་མི་འདྲ་ག་འདྲ་ཡིན་པ་ཡིན་ནའི་ལས་ཨ་ནི་ད་དངོས་གནས་ཡོད་སྐྱོ་དངོས་གནས་བྱུང་སྐྱོ་ཅིག་རེད་ཤག་རེད་བ། ང་ཆུང་ཆུང་གི་དུས་གོ་སྐྱོ་གི་སྒྲུང་ཅིག་རེད། སྒྲུང་དེ་ཡིན་པ་ན་ད་ག་པར་བྱུང་འདུག་ལབ་ཡིན་ན་ལྷ་ས་ལ་ད་བར་སྐོར་གྱི་གཡས་གཡོན་དུ་བ་ཅིག་རྙིང་པ་རྙིང་མ། ད་ཁང་པ་ཆུང་ཆུང་ཁང་པ་བོད་ཁང་ཡོད་པ། ང་རང་ཚོ་བོད་པའི་ཁང་པ་ད་དེ་རིང་ཁ་སང་ཡིན་པ་ན་མང་ཆེ་བཤིག་ཚར་འདུག་བ། རྙིང་མ་ཡིན་པ་ན་བར་སྐོར་འདུག་ང་ཚོ་སྐོར་ར་འགྲོ་དུས་ཙམ་པ་ཡིན་པ་ན་བར་སྐོར་ནི་མ་དེ་ས་ཁུལ་ས་ཁུལ་ལ་རེད་བ། ཁང་པ་འདྲ་ཡོད་རེད། ད་བོད་པའི་ཁང་པ་རྙིང་པ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་བ། མང་པོ་ཞེ་པོ་ཅིག་ཡོད་དུས་ཙམ་པ་ཡིན་པ་ན་དེ་ནང་ལོགས་ལ་ཡིན་པ་ན་སྐོར་ར་སྐོར་ར་བྱས་ནས་མི་ཚང་འདྲ་མང་པོ་བསྡད་ཡོད་རེད། དཔེ་ཆ་བཞག་ན་མི་ཚང་50་བསྡད་པ་ཡིན་ན་ཨ་ནི་དེའི་ནང་ལོགས་ལ་ཆུ་ཀ་ལ་དང་འདི་ཁྱོན་ནས་ཡོད་མ་རེད་ཟེར་བ། ཁྱོན་ནས་ཆུ་དེ་རིང་ཁ་སང་ནང་བཞིན་ཡོད་མ་རེད། ད་སྔོན་མ་ཡིན་པ་ན་འདི་རེད་དེ་འདུག་བྱས་ནས་ཡར་མར་འདི་ལེན་མེད་བྱུང་བ་ཆུ་འོ་འདི་རེད་བ། ཨ་ནི་མི་ཚང་ཡིན་པ་ནས་ལས་སོ་སོ་མི་ཚང་ནང་ལོགས་དེ་རིང་ཁ་སང་ནང་བཞིན་གསང་སྤྱོད་ཡོད་སྐྱོ་འདི་མ་རེད་བ། ཨ་ནི་གསང་སྤྱོད་ཡོད་རེད་ཡོད་རེད། དེ་ལས་ཨ་ནི་གསང་སྤྱོད་དེ་ཡིན་པ་ན་ཕར་ཕྱོགས་ཀྱི་ད་ནང་དུ་སྒོ་ར་ཟུར་ཟུར་དུ་བ་ཅིག་ལ་ཐོག་ཁ་དུ་བ་ཅིག་ཡོད་རེད། ཨ་ནི་ང་ཚོ་བཙོག་པ་བཏང་གི་རེད་བ། འདུག་བཙོག་པ་དང་ཚང་མ་ཐོན་ག་རེ་མཐོང་ལེ་རེད། ད་ད་ལྟ་ཁྱེད་རང་ཚོ་ལ་དྭགས་དུ་བ་ཐེབས་ཡིན་ན་ལ་དྭགས་དུ་བ་གསང་སྤྱོད་དུ་འདུག་གསུངས་འདུག་སྔོན་མ་ང་ཚོ་ང་ཆུང་ཆུང་གི་དུས་གསང་སྤྱོད་དེ་ད་ལྟ་ཆུ་ལེན་མེད་དེ་མ་རེད་རེད་བ། ཨ་ནི་གསང་སྤྱོད་སོ་སོ་བཙོག་པ་བཏང་མིན་ན་སོ་སོས་བཙོག་པ་བཏང་དེ་ཚོ་མེད་རྐུབ་ནས་ལྷགས་པ་གྲང་མོ་ཞིག་རྒྱག་ཡ་ཅིག་ཁོ་ན་ཚོ་ཨ་འདྲ་དེ་དེ་བ་དགུན་ཁ་དམིགས་བསལ་དགུན་ཁ་ཞེ་པོ་འཁྱག་རེད་བ། བཙོག་པ་བཏང་དུས་ད་གཅིན་པ་བཏང་ཡ་ཉོབ་ཉལ་ར་བྱེད་ཀྱི་ཡོད་བ། ཆུང་ཆུང་གི་དུས་ཡིན་མིན་ན་ཨ་ནི། དེ་མ་བལྟས་པར་གཏིང་ཟབ་པོ་ཞེ་པོ་ཅིག་ཡོད་རེད། ད་ཞེད་སྣང་ཚ་པོ་ཞེ་པོ་ཡོད་རེད་བ། ཞེད་སྣང་ཚ་པོ་ཞེ་པོ་བྱས་ནས། དེ་ནང་ལོགས་ནག་ཁུང་བྱས་གློག་སུ་ཡོད་མ་རེད། དེ་དུས་ཡིན་པས་ན། ཨ་ནི་དཔེ་གསང་སྤྱོད་ནང་བྲོས་དཔེ་ཞེད་ཡོད་བ་ཁོ་ན་ཚོ། ཨ་ནི་ཡིན་གཅིག་མིན་གཅིག་རོགས་པ་ཅིག་དགོས་རེད། ད་སོ་སོའི་ཨ་མ་ལགས་ཡིན་ནའི་ཡང་ང་ཚོ་ནང་ད་སྤུན་ཀྱག་འདི་ཡོད་རེད་བ། འོ་ན་ཚོ་དགོང་དག་གཅིན་པ་བཏང་ག་ཕྱིན་ན་མང་ཆེ་ཅིག་ནང་ལོགས་ལ་ཆབ་ཏོག་ཞིག་ཡོད་རེད། ཆབ་ཏོག་ལབ་ན་ད་གཅིན་པ་བཏང་སོ་ཡོད་བ། བཙོག་པ་ད་འདི་ན་བཏང་མ་རེད་བ། དགོང་དག་མཚན་ལ་ང་ཚོ་ཞེད་ཀྱི་ཡོད་རེད། ད་ང་ཚོ་སྒོ་རའི་ནང་ལ་གདོན་འདྲེ་ཡོད་རེད་ལབ་ནས་གོ་མྱོང་ཡོད་རེད་བ། འོང་བྱས་མི་ཚང་མ་ཞེད་ཡ་མེད་ན་མེད་ན་གནམ་གཤིས་གྲང་དྲགས་ནས་ཕྱི་ལོགས་འགྲོ་ཡ་ལས་དཔེ་འཚེར་སྣང་ར་བྱེད་ཀྱི་འདུག་བ། བྱས་ཙང་འཚེར་སྣང་བྱེད་ཀྱི་འདུག་བ། བྱས་ཙང་ནི་ང་ཚོ་ཆབ་ཏོག་བཞག་བཞག་རེད་བ། ནང་ལོགས་ཆབ་ཏོག་ནང་གཅིན་པ་བཏང་གི་དགོང་དག་ཏིར་ར་བཏང་བཞག་རེད་བ། ཨ་ནི་བྱས་ཙང་ཞོགས་ཀས་ཡར་ལངས་ད་ཕ་གིའི་གསང་སྤྱོད་ནང་ཤོག་ཁ་དྲུག་རེད། འོང་དུ་བྱས། ད་དེ་རིང་གི་སྒྲུང་འདི་ཡིན་པས་ན་ད་ངོ་སྤྲོད་མདོར་བསྡུས་ཞིག་རེད་བ། སྒོ་ར་ཕྱིའི་ནང་བྱུང་སྐྱོ་གི་གནས་ཚུལ་ཅིག་རེད་ཤག་ཟེར་བ། སྒོ་ར་དེ་ནི་ཡིན་པས་ན་ད་སྔོན་མ་སྔོན་མ་ཡོད་པ་ལྷ་ས་རྙིང་པ་སྐབས་སུ་བྱུང་སྐྱོ་འདི་རྒྱབ་བཞག་སྐྱོ་སྒོ་ར་ཞིག་འདུག་བ། སྒོ་ར་དེ་ཡིན་པས་ན་བར་སྐོར་ནས་ད་དུ་ཀི་ལོ་མི་ཊར་1་ཞིག་གི་ལམ་ཁར་ཤར་བ་ཁྲིད་དེ་རེད་ཤག་གོམ་པ་རྒྱབ་འགྲོ་དུས་ཙམ་པ་ཡིན་པས་ན། སྒོ་ར་དེ་ཡིན་པས་ན་ཧ་ཅང་གི་རྙིང་པ་བྱས། སྒོ་ར་དེ་ནང་གི་ད་དེ་སྔའི་མི་ཡོད་རེད་བ། མི་དེ་ཚང་མ་ལ་འཆམ་པོ་བཞག་ཡོད་རེད་ས། ཕར་ཚུར་ཕར་རོགས་ཚུར་རོགས་རེ་བྱས། ང་ཚོ་བོད་ཀྱི་གཏམ་དཔེ་བྱོས་པ། ཐག་རིང་གི་སྤུན་ལས་གྲོང་པའི་དགྲ་དགའ་ཟེར་བ། ཐག་རིང་གི་སྤུན་མཆེད་དེ་ཚོ་ཡིན་པས་ན་ཐག་རིང་པོ་བྱས་དཀའ་ངལ་འཕྲད་དུས་ཙམ་པ་ནི་རོགས་པ་བྱེད་མཁན་ཅིག་ཡོད་མ་རེད་བ། ཡང་ཡིན་ནའི་ལས་གྲོང་པའི་མི་དེ་ཚོ་ད་གྲོང་པའི་གཡས་གཡོན་དེ་ཚོ་རྒྱག་རེས་རྒྱབ་རྒྱབ་བྱས། ཁ་རྩོད་རྒྱབ་རྒྱབ་བྱས། མིག་ལོག་ལྟ་ལྟ་བྱ་བྱས་མ་གཞི་དངོས་གནས་དཀའ་ངལ་འཕྲད་དུས་ཡིན་པས་ན་གྲོང་པའི་དངོས་གནས་ཁོ་ར་ད་དགྲ་དེ་ཚོ་ཕན་ཐོགས་ཡོང་གི་རེད་བ། ང་ཚོ་ཆུང་ཆུང་དུས་སྒོ་རའི་ནང་འཚར་ལོངས་བྱུང་མཁན་ཚོ་མཁྱེན་གྱི་རེད་བ། བྱས་ཙང་ཨ་ནི་ད་སྒོ་ར་འདི་ནང་ཡིན་པ་ཡིན་ན་འདུག་བྱས་ནས་མི་ཚང་མང་པོ་50་ཙམ་ཡོད་རེད་ས། 50་ཙམ་འདུག་རེད་བ། 50་ཙམ་ཡོད་དུས་ཙམ་པ་ཡིན་པ་ཡིན་ན་མི་ཚང་རེ་རེ་ད་སྤུ་གུ་བྱས་ཨ་མ་བྱས་རྒན་གོག་བྱས་ད་མི་མང་པོ་བཞག་ཡོད་རེད་བ། མི་ཚང་སོ་སོ་སོ་འདུག་བྱས་ནས་འཚོ་བ་སྐྱེལ་བྱས་བསྡད་ཡོད་ཟེར་བ། མི་ཚང་འདི་ཡིན་པ་ཡིན་ན་ད་ལོ་མང་པོ་ཞིག་འདུག་བྱས་ནས་འཚོ་བ་སྐྱེལ་བྱས་བསྡད་དུས་ཙམ་པ་ཡིན་ན་ཞི་བདེ་བག་ཕེབས་ཀྱི་འཚོ་བ་ལབ་མ་རེད་པས། འདུག་སེ་ཧ་ཧུ་བྱས་ཞི་བདེ་ལྷིང་འཇགས་ཀྱི་འཚོ་བ་སྐྱེལ་བསྡད་ཡོད་ས། ཕར་ཚུར་དགྲ་ཟ་ཡ་སོགས་དང་མིག་ལོག་ལྟ་ཡ་སོགས་དང་རྦད་དེ་རྒྱག་རེས་རྒྱག་ཡ་སོགས་དང་གནས་ཚུལ་སྡུག་ལྷག་ཡ་སོགས་འདི་ཅིག་བྱུང་མྱོང་ཡོད་མ་རེད་ཟེར་བ། གྲོང་པ་ཁྱིམ་མཚེས་ཡིན་མིན་ནས་ཚང་མ་ལོ་འཆམ་པོ་ཡོད་ས། ད་སྤྱིར་བཏང་གི་འཚོ་བ་ཆ་རྐྱེན་ཚང་མ་ལོ་སྐྱོ་པོ་ར་ཅིག་ཡོད་རེད། ཡིན་ནའི་ལས་རྦད་དེ་འཆམ་པོ་ཞིག་མེད་པས། གད་མོ་ར་ཤོར། སྒྲུང་ར་བཤད། ཆོབ་ར་ཞིག་ལངས་བྱས་རྦད་དེ་སྐྱིད་པོ་ཞེ་པོ་ཅིག་ཡོད་ཟེར་བ། ཨ་ནི་མི་ཚང་གཅིག་དེ་ཡིན་མིན་ན་ད་སོ་སོ་ལྷ་ས་ལ་ཁང་པ་སྤོས་པ་རེད་ས། ཁང་པ་སྤོས་བྱས་ཁང་པ་དེ་སྒོ་འཛུལ་བ་དང་ཕར་ཕྱོགས་དེ་ཁང་པ་ཅིག་ཡོད་རེད། ཁང་པ་དེ་ཡིན་མིན་ན་མི་ཚང་དེའི་ཁང་པ་དེ་ད་ མི་ཚང་སྒོ་ཡར་འཛུལ་བ་དང་དེ་ཁང་པ་འབྱོར་བ། ཁང་པ་དེ་ན་དེ་ངའི་མི་ཚང་འབྱོར་མ་རེད་པས། མི་ཚང་དེ་ཡིན་མིན་ན་ད་སོ་སོ་ད་དཀའ་ལས་རྒྱབ་དཔལ་འབྱོར་ཡག་པོ་ཆགས་དུས་ཙམ་པ་ད་ཁང་པ་རྙིང་པ་དེ་ཉིད་གྲུབ་མ་རེད་པ། བྱས་ཙང་ཨ་ནི་སོ་སོ་ཁང་པ་དེ་སྟོང་པ་བཞག་ནས་སོ་སོ་སྤོས་ཕྱིན་པ་རེད་ས། ས་ཆ་གཞན་པ་ཅིག་སྤོས་ཕྱིན་པ་ས། ད་ཁང་པ་སྟོང་པ་དེ་མིན་ན་རྒྱུན་རིང་པོ་ཞེ་པོ་ཅིག་ལྷག་ཡིན་ས་རེད་པ། རྒྱུན་རིང་པོ་ཞེ་པོ་ཅིག་ལྷག་དུས་ཙམ་པ་ཡིན་མིན་ན། ག་ཆེ་དོ་ལ་མིན་ན་ད་མི་ཚང་བདག་པོ་འབྱོར་མ་རེད་པ། བདག་པོ་དེ་མིན་ན་ཨ་ནི་བུད་མེད་ཅིག་ལ་འདུག་བྱས་ནས་ཁང་པ་བཏང་བཞག་རེད་ས། བུད་མེད་དེ་མིན་ན་ད་ས་ཆ་གཞན་པ་ནས་སླེབས་ཀྱོག་རེད་ས་རེད་པ། འོང་འདུག་བྱས་ད་མི་ཚང་མ་ལོ་འོ་ད་མི་གསར་པ་ཅིག་སླེབས་སོང་། འོ་ད་དེ་སྐད་ཆ་ད་ཡོང་གི་རེད་པ། བུ་མོ་ཅིག་སླེབས་སོང་། བུ་མོ་དེ་ག་རེ་བྱེད་ཡོད་ན། ལས་ཀ་ག་རེ་བྱེད་ཡོད་ན། བུ་མོ་དེ་ཕ་ཡུལ་ག་ནས་ཡིན་ན། བུ་མོ་དེ་མིང་ག་རེ་ན། ད་གྲོང་པའི་ནང་མི་ཚང་མ་ཉི་མ་རིང་པོ་རེ་བྱས། མི་ཇུས་གཏོགས་བྱེད་དེ་དགའ་པོ་རེད་པ། ཡང་བྱས་ཙང་འོང་འདུག་བྱས་ཁོ་རྨོ་ལགས་ཚོ་ཚལ་ར་བཀྲུས། མ་ཎི་ར་སྐྱོར་དེ་ཚོ་ཙམ་པས་པར་ར་ཞོགས་ཀས་པར་ར་བརྫིས་ཟས། ཨ་ནི་ཇ་ར་ཞིག་འཐུང་དེ་ཚོ་ཙམ་པས་ཇུས་གཏོགས་བྱས་དེ་འོར་ཟེར་བ། འོ་ད་ཕ་གི་མི་ཚང་ཅོག་བཀྲ་ཤིས་ཀྱི་ཅོག་བཀྲ་ཤིས་ནང་རྙིང་པ་དེ་ཁང་པ་སྟོང་པ་ཞེ་པོ་ལྷག་སོང་། རྒྱུན་རིང་ལོ་མང་པོ་ལྷག་སོང་། ད་ཁོ་ད་མི་བུ་མོ་ཞིག་སྙིང་རྗེ་མོ་ཞིག་མི་སྤོས་ལས་འདུག་བ། བུ་མོ་དེ་ག་ནས་ཤི་ན། མོ་ཁྱོ་ག་མེད་ན། མོ་སྤུ་གུ་མེད་ན། མོ་ག་རེ་བྱེད་ན། ལས་ཀ་ག་རེ་བྱེད་ཉན་ན། མོ་ལུང་པ་ག་ནས་སླེབས་ན་འདུག་བྱས་ནས་ཇུས་གཏོགས་ཚ་ཚ་འུར་འུར་བྱས་བསྡད་ཡོད་རེད་ས། ཨ་ནི་དེ་དུས་ཙམ་པ་ཡིན་མིན་ད་བུ་མོ་དེ་འདུག་བྱས་ནས་ལྷ་ས་སླེབས་རྗེས་འོང་འདུག་བྱས་མོ་རང་ད་ཕ་གི་ན་བསྡད་བསྡད་འོ་ཟེར་བ། མོ་རང་གི་ལས་ཀ་དེ་ག་རེ་འདུག་ལབ་ཡིན་ན་ཟེར་བ། སྨད་འཚོང་ལབ་ཡིན་ན་ད་གཟུགས་པོ་བཙོང་བྱས་འཚོ་བ་སྐྱེལ་བསྡད་མཁན་བུད་མེད་ཅིག་རེད་ཟེར་བ། འོང་འདུག་བྱས་ནས་ཨ་ནི་སྨད་འཚོང་མ་ཅིག་ཡིན་དུས་ཙམ་པ་དང་པོ་ད་མོ་སྤོས་ཚར་དགོས་དུས་ཙམ་པས་སུ་གང་ཅིག་གིས་ཧ་གོ་བ་མ་རེད་བ། ད་བུ་མོ་དེ་མིང་འདི་ཡིན་ད། ཁམ་བུ་ཡིན་ད། བུ་མོ་དེ་མིང་ཁམ་བུ། ཨ་ནི་བུ་མོ་ཁམ་བུ་ལགས་ཡིན་པ་ཡིན་ན་ད་འདུག་ས་གཞན་པ་ནས་སླེབས་བྱས་འདུག་བྱས་མོ་རང་གི་ལས་ཀ་དེ་ཡིན་པ་ཡིན་ན་སྨད་འཚོང་མའི་ལས་ཀ་ཅིག་རེད་ཟེར་བ། སྨད་འཚོང་མ་ལབ་པ་ཡིན་ན་ད་ང་ཚོ་གཟུགས་པོ་ལ་བརྟེན་བྱས་ཨ་ནི་བུ་འདྲ་མ་མཉམ་དུ་བསྡད་བྱས་པེ་ཤ་ལེན་བྱས་ཨ་ནི་འཚོ་བ་སྐྱེལ་བསྡད་བྱས་པ་འོང་གི་རེད་ཟེར། ད་མོ་རང་ཕ་ཡུལ་ག་ནས་ཡིན་མིན་ད་སུ་གང་ཅིག་ཧ་གོ་མ་རེད་ཟེར། ཁང་བདག་དེ་ཡིན་པ་ཡིན་ན་ལས་སྔོན་མ་ནས་ཁང་པ་སྟོང་པ་ནག་ཁུང་རེད་བ། ཡང་ཨ་ནི་མི་དེ་ཉིད་ཨ་ར་ཨ་ར་ལྟ་ནས་ཅེས་རག་ཡོད་མ་རེད་ཟེར། ད་མི་སུ་ཡིན་མིན་ནས་ཁང་པ་ཡག་སེ་དེ་ཉིད་གྲུབ་པ་ཁང་གླ་ཆེན་པོ་སྤྲད་དགོས་ཡ་ཅིག་ཁང་པ་ནག་ཁུང་ནང་བསྡད་དགོས་ཡ་ཅིག་དེ་འདྲའི་གསང་སྤྱོད་མེད་སྐྱོ་དང་ཆུ་མེད་སྐྱོ་དེ་འདྲ་དེ་ཡིན་དེ་མ་རེད་བ། ཡང་ཆུ་ཀ་ལ་ད་ཡོད་རེད། དེ་ལས་རྗེས་སུ་ཕྱིས་སུ་ཡིན་པས་ན་མོ་རང་ཡིན་མིན་ན་ད་འདྲ་ཞིབ་ཞིབ་ནང་བསྡད་ཡོད་སོང་མ་ཉལ་ས་ཅིག་རག་པ་ཡིན་ན་འགྲིག་འདུག་རེད་བ། འོང་འདུག་བྱས་མོ་རང་ལས་ཀ་དེ་མིན་ན་མཚན་ལ་འདུག་བྱས་ནས་ཨར་ཁང་དང་ནང་མ་དང་དེ་འདྲ་ནང་ཕྱིན་བྱས་ཨ་ནི་ད་སུ་ཡིན་མིན་ནས་འདུག་བྱས་ནས་བུ་འགྲོ་འདྲ་ནང་འགྲོ་ཡ་སོང་ཡང་མེད་ན་བུ་འདྲ་སོ་སོའི་ནང་ཁྲིད་ལས་ཀྱི་ད་ལས་ཀ་འདྲ་བྱེད་བསྡད་ཡོད་རེད་ས། ག་ལེ་ག་ལེ་ད་མོ་ནང་སྤོས་བྱས་གྲོང་པ་འདི་ཚོ་ད་ག་ལེ་ག་ལེ་ཤིབ་སོང་ན་ཨ་ནི་ཧ་གོ་རེད་བ། ཤིབ་དུས་ཙམ་པ་ཡིན་ན་ད་རྨོ་ལགས་འདི་ཚོ་ཧ་གོ་འདུག་རྨོ་ལགས་འདི་ཚོ་ཧ་གོ་དུས་ཙམ་པ་ཡིན་མིན་ཨོ་ཙི་ལགས་ལབ་དོ། རྨོ་ལགས་ལྟས་ངན་ཅོག་བཀྲ་ཤིས་དེ་མི་ལྟ་ཤེས་ཀྱི་ཡོད་ས་མ་རེད། ད་ང་ཚོ་ཁང་པ་ཁང་གླ་དེ་འདྲ་ལེན་ས་མ་རེད། སྨད་འཚོང་མ་ཅིག་སོ་སོའི་ཁང་པའི་ནང་བཞག་བྱས་ལབ་ནས་མི་དེ་ཚོ་རྨོ་ལགས་དེ་ཚོ་རྦད་དེ་བུ་མོ་དེ་ལ་ཅིག་མ་དགའ་མདོག་མདོག་བྱས། མིག་ལོག་ལྟ་ཡ་སོ་ད་ཐུ་ཤ་རྒྱག་ཡ་སོ་ད་རྦད་དེ་མཐོང་ཆུང་བཏང་ཡ་བྱས་པ་འོང་དེ་འདྲ་བྱེད་ཀྱི་ཡོད་རེད་ས། སྤྱིར་བཏང་ད་སྨད་འཚོང་མ་ཡིན་ནའི་ག་རེ་ཡིན་ནའི་སོ་སོའི་འཚོ་བ་སྐྱེལ་བསྡད་ཡོད་རེད། མཐོང་ཆུང་བཏང་དགོས་ཡ་གི་ཐོབ་ཐང་ཡོད་མ་རེད། ཡིན་ནའི་ལས་ད་ཅིག་སྤྱི་ཚོགས་ནང་ལ་ཨ་འདྲ་རེ་རེད་འདུག་བ། བྱས་ཙང་ཨ་ནི་མོ་རང་སྨད་འཚོང་མ་ཡིན་དུས་ཙམ་པ་ཡིན་མིན་ན་མང་ཆེ་ཅིག་ཉི་མའི་གུང་གཉིད་ཁུག་བསྡད་ཡོད་ས་རེད་བ། ཉི་མའི་གུང་གཉིད་ཁུག་བསྡད། ཉི་མའི་གུང་གཉིད་ཁུག་བསྡད་དུས་ཙམ་པ་དགོང་དག་ཡར་ལངས་བྱས་ད་ཆུ་ཚོད་6་པ་7་པ་ཙམ་པ་ཡར་ལངས་བྱས་ཨ་ནི་ཁ་ལག་ར་བཟས། མཛེས་བཟོ་ར་བྱས། དུག་ལོག་འདྲ་སྙིང་རྗེ་མོ་ར་ཞིག་གོན། འདྲ་མ་འདྲ་གོན། ཨ་ནི་འགྲོ་གི་ཡོད་རེད་ས། ཁོ་རང་ཚོ་ད་སྨད་འཚོང་མ་མང་པོ་ཚོགས་པ་བྱས་ས་རེད་བ། འོང་དེ་ཁོ་རང་ཚོ་ཕ་གིར་ག་པར་འགྲོ་ནས་ཨར་ཁང་ག་པར་འགྲོ་ནས་དེ་རིང་ཤོག་ཟེར་ལབ་བྱས། ཁོ་ཚོ་ལ་སྦྱིན་བདག་འགྲོ་ཞུས་ས་རེད་བ། འོང་དེ་དེ་རིང་དེ་དེ་ཤོག་ཟེར་དེ་ཡོད་ཟེར་བ། མི་འདྲ་ཡོད་ཟེར། འོང་འདུག་བྱས་ནས་འདུག་འབྲེལ་བ་ར་བྱས་ནས་འདུག་འགྲོ་བསྡད་ཡོད་རེད་ས། མོ་རང་འོང་འདུག་བྱས་ནས་ཟླ་བ་གཅིག་གཉིས་བསྡད་བསྡད་རེད་ས་རེད་བ། ཟླ་བ་གཅིག་གཉིས་བསྡད་དུས་ཙམ་པ་ཡིན་ན་གྲོང་པའི་མ་ད་མི་ཚང་མས་ཧ་གོ་གི་ཡོད་རེད་ས། མོ་རང་ལས་ཀ་ག་རེ་བྱེད་མཁན་ཡིན་མེད་ད་ཚང་མ་ལ་ཧ་གོ་དུས་དུས་ཚོད་ག་འདྲ་ཅིག་ནང་ལ་སླེབས་ཡོད་མེད་ད། དགོང་དག་མཚན་མཚམས་མཚམས་ཆུ་ཚོད་3་པ་4་པ་ཐོ་རངས་དེ་བ་སླེབས་ཀྱི་ཡོད་རེད་ས་རེད་བ། མཚམས་མཚམས་ཡིན་པ་ན་ཨ་ནི་བུ་འདྲ་མ་འདྲ་ནང་སླེབས་བསྡད་ཡོད་རེད་ས། སླེབས་བུ་དེ་ཚོ་ཡིན་པ་ན་མཚམས་མཚམས་ཆུ་ཚོད་1་ནས་ལོག་འགྲོ་ཡ་སོ་ད་རབ་སེ་སོ་འདྲ་འདྲ་མ་འདྲ་སླེབས་ཀྱི་ཡོད་ས་རེད་བ། སླེབས་དུས་ཙམ་པ་ད་གྲོང་པ་དེ་ཚོ་ཚང་མས་ད་མོ་ལ་ད་བསམ་འཆར་སྟོན་གྱི་ཡོད་རེད་ས། ཅོ་བཀྲ་ཤིས་ལ་བསམ་འཆར་སྟོན་གྱི་ཡོད་རེད་ས། མོ་ལ་མ་དགའ་ཡ་བྱས་བྱས་བ། ཨོ་ད་ང་ཚོ་སྒོ་རའི་ནང་ལོགས་ལ་བུ་མོ་འདྲ་ཅིག་བསྡད་པ་ཡིན་ན་ཡོང་ས་མ་རེད། ང་ཚོ་རླུང་རྟ་ཆག་ས་རེད། ང་ཚོ་བཙོག་པ་ཤོར་ས་རེད། ང་ཚོ་གྲིབ་ཤོར་ས་རེད། དེ་འདྲའི་ལས་ཀ་བྱེད་བསྡད་མཁན་བུ་མོ་དེ་ནི་བུ་འདྲ་མ་འདྲ་ཁྲིད་སླེབས་འདུག་ཡག་པོ་མི་འདུག་ཟེར་བ། དམིགས་བསལ་གྱི་རྨོ་ལགས་ཞུ་བ་ད་རྒན་གོག་རིགས་དེ་ཚོས་ད་ཁྱོན་ནས་རང་དེ་དགའ་བོ་མ་རེད་ས། ག་ཅི་ལབ་ན་གྲོང་པ་དེ་ནང་ལ་གྲོང་པ་ཟེར་སྒོ་ར་དེ་ནང་བསྡད་བསྡད་མཁན་མང་ཆེ་ནི་རྨོ་ལགས་དང་སྤོ་ལགས་རེད་ཟེར་བ། ལོ་ཆུང་ངུ་དེ་ཚོ་ནི་ཞོགས་ཀས་ལས་ཀ་བྱེད་དགོང་དག་བྱེད་མི་ལ་ཇུས་གཏོགས་བྱེད་དུས་ཚོད་བཟོས་མ་རེད་བ། ད་རྨོ་ལགས་ཚོ་ཉི་མ་རིང་པོ་ཡོད་དུས་ཙམ་པ་ཕར་དེ་ཚུར་དེ་ཅིག་བཤད་བསྡད་ཡོད་ཟེར་བ། བྱས་ཙང་རྨོ་ལགས་དེ་ཚོ་རྦད་དེ་བསམ་འཆར་ཞེ་པོ་བཏོན་ཟེར་བ། སྦྱིན་བདག་ལ་རྦད་དེ་འབྲེལ་བ་བྱས་ནས་སྐད་བཏང་། ད་སྦྱིན་བདག་གིས་ནི་ད་ཁོ་རང་ཁང་པ་རྒྱུན་རིང་པོ་སྟོང་པ་ལྷག་དུས་ཙམ་པ་སོ་སོ་ལ་ད་གླ་ཆ་ཅིག་རག་དུས་ཙམ་ཁང་གླ་ཅིག་རག་དུས་ཙམ་པ་ཁྱད་ཟེར་ལབ་ཡོད་མ་རེད་ཟེར། ད་ཁྱད་མ་རེད། རྨོ་ལགས་འགྲིག་འགྲོ་གི་རེད། འགྲིག་འགྲོ་རྨོ་སྒྲོལ་མ་ལགས་འགྲིག་འགྲོ་གི་རེད། ད་མོ་རང་འདྲ་བྱས་ཉི་མ་ཁ་ཤས་ཤིག་ནས་སྤུ་གུ་རེད་སྤུ་གུ་རེད་ལབ་ནས་ཁ་གཡར་ནས་འདུག་བྱས་ནས་ ཅོ་བཀྲ་ཤིས་ཀྱིས་འདུག་སེ་མོ་རང་བསྡད་བཅུག་རེད་ས། སོ་སོའི་ནང་ལ་ཡིན་པས་ན་ཁང་གླ་ཡག་པོ་ལེན་སྤྲད་དགོས་ཟེར་བ། བུ་མོ་དེ་ཡིན་པས་ན་མོ་རང་ལ་དཔེ་ཆ་ཡག་པོ་རག་ཡོད་ཟེར། བུ་མོ་དེ་ཡིན་པས་ན་རྣམ་པ་མཛེས་མ་བྱས། བུ་མོ་ཁམ་བུ་ལགས་ཡིན་པས་ན་རྣམ་པ་མཛེས་མ་བྱས། གཟུགས་པོ་དེ་ཚོ་ཀྲོང་ཀྲོང་སྙིང་རྗེ་མོ་བྱས། སྐྲ་ནག་པོ་ཤང་ཤང་བྱས་པ་དེ། རྣམ་པ་དེ་ཡིན་པས་ན་ཨ་ཅག་སྣང་ས་ནང་བཞིན་ཡོད་རེད་ས། སྙིང་རྗེ་མོ་ཞེ་པོ་ཡོད་ས་རེད་པ། ཕོ་སྐྱ་སེམས་པ་ཤོར་ཡ་དང་མོ་སྐྱ་སྙིང་རླུང་ལངས་ཡ་ཅིག་ཡོད་རེད་ས། སྙིང་རྗེ་མོ་ཡོད་རེད་ས་ཁོ་ན་ཚོ། བྱས་ཙང་ད་ཅོ་བཀྲ་ཤིས་ཀྱིས་སོ་སོའི་ཁང་པ་ནང་མི་དེ་ཉེ་རང་ནས་ལས་འདུག་བྱས་ནས་བཞག་བཞག་ཡོད་ས་རེད་པ། བཞག་བཞག་དུས་ཙམ་པ་ཡིན་པས་ན་གྲོང་པས་ག་ཚོད་ལབ་ནས་ད་གལ་ཆེ་ཡོད་མ་རེད་ས། ཁ་ཆེ་ན་ཁོ་རང་ཚོ་ཁང་པའི་བདག་པོ་མ་རེད་པ། ཡང་བུ་མོ་ཁམ་བུ་ལགས་ཡིན་ན་འདུག་བྱས་ནས་སོ་སོ་འཚོ་བ་སྐྱེལ་འདུག་བྱས་ནས་བསྡད་བསྡད་ཡོད་ས་རེད་པ། བསྡད་བསྡད་དུས་ཙམ་པ་ཡིན་པས་ན་ད་གྲོང་པ་རྨོ་ཅིག་ཡོད་ས། རྨོ་དེ་ཡིན་པས་ན་དཔེ་སྡུག་ཅག་ཡོད་ས། ནམ་རྒྱུན་དུ་སྡུག་ཅག་མེད་ནའི་ད་བུ་མོ་དེ་བུ་མོ་ཁམ་བུ་ལ་དཔེ་སྡུག་ཅག་བྱེད་ཡོད་ས་རེད་པ། སྡུག་ཅག་བྱས་བྱས་ཨ་ནི་རྗེས་ནས་ག་ཅིག་ལབ་ཡིན་ན་མོས་རྟག་པར་ནང་ལ་སྒོ་རྡུང་ཡོད་ས། ད་ཁྱོད་དེ་མོ་ཨ་ང་ཚོ་ནང་ང་ཚོ་སྒོ་རའི་ནང་དེ་མོ་མགྱོགས་སྤོས་ཨ་སྤོས་ཨ་ལབ་ནས་དཔེ་དེ་སྤྲད་བཅུག་པ། གཤེ་གཤེ་བཏང་བྱས་དཔེ་དེ་བུ་མོ་དེ་དཀའ་ལས་ཁག་པོ་བཟོས་བཅུག་པ། བུ་མོ་དེ་མིན་ན་མཚན་ལས་བྱེད་པོ་རེད། ཉི་མའི་གུང་ཉལ་སྡོད་དུས་དཔེ་སྒོ་རྡུང་ཡས་སོ། ད་སྐད་རྒྱབ་ཡས་སོ། ད་སྒོ་རའི་ནང་ཡིན་པས་ན་དེ་འདྲ་བྱས་ན་བུ་མོ་དེ་དཔེ་སེམས་པ་མ་སྐྱིད་བཟོ་ཡས་ད་འདྲ་བྱེད་ཀྱི་ཡོད་ས་རེད་པ། ཉི་མ་གཅིག་མིན་ན་ད་བུ་མོ་དེ་མར་ཐོན་ནས་ལབ་འདུག་ནམ་རྒྱུན་བྱས་ཁེ་ཁུ་ཞིག་ལབ་ཀྱི་ཡོད་མ་རེད་ས། མོ་རང་ཡིན་པས་ན་ཉམ་ཆུང་ཆུང་བཞུགས་ས་རེད་པ། ཉམ་ཆུང་ཆུང་བྱས་སེམས་པ་ཆུང་ཆུང་བྱས་ནི་ཁེས་ལབ་ནུས་ས་མ་རེད་པ། ནི་ལབ་མ་ནུས་དགོས་དུས་ཙམ་པ་ཡིན་ན་བཞག་བཞག་ཡོད་ས་རེད་པ། ཉི་མ་གཅིག་རྨོ་དེ་ཡིན་པས་ན་རྨོ་ཅིག་ཡོད་ས་རེད་པ། རྨོ་སྡུག་ཅག་ཅིག་རྨོ་དེ་སྒོ་རྡུང་བྱས་ཅ་ཅ་ཅ་སྒོ་རྡུང་བྱས་མར་ཤོག་མར་ཤོག་ཞང་ཚོང་མ་ཁྱོད་རང་ང་ཚོའི་སྒོ་རའི་ནང་བསྡད་མོ། ཁྱོད་རང་ང་ཚོའི་ནང་སྒོ་རའི་ཞབས་འདྲེན་ཞུ་གི་འདུག་མར་ཕོན་པི་ས་རྒྱུགས་ས་འདི་འདྲ་མ་འདྲ་ལབ་ཡོད་ས་རེད་རྨོ་དེ། ད་ཉི་མ་གཅིག་བུ་མོ་དེ་ཡིན་པས་ན་དཔེ་དེ་དེ་བྱས་ས་ས་རླུང་ལངས་ནས་དཔེ་དེ་མི་རླུང་ལངས་རེད་པ། ང་སོ་སོ་འཚོ་བ་སྐྱེལ་བསྡད་ས་ང་ལ་འདི་ཅིག་ཁ་རུབ་རྒྱབ་ཡས་སོ། ད་ང་ལ་སྨད་ར་བཏང་འདི་བྱས་ན་སུ་ཡིན་ནའི་རླུང་ལངས་རེད་པ། བྱས་ཙང་བུ་མོ་ཁམ་བུ་ཡིན་པས་ན་དཔེ་རླུང་ལངས་ནས་མར་ཐོན་སླེབས་ས་རེད་པ། རྨོ་ལ་ཡིན་དུས་རྒྱག་རེས་རྒྱབ་ས། རྒྱག་རེས་རྒྱབ་དུས་ཙམ་པ་ཡིན་པས་ན་རྨོ་ལགས་བུ་མོ་དེ་གས་དང་པོ་ད་རྒྱག་རེས་རྒྱབ་ཡོད་མ་རེད་ས། རྨོ་ལགས་ད་ང་འཚོ་བ་སྐྱེལ་བསྡད་བསྡད་ཡོད་ས་རེད་པ། ཨ་ནི་འདི་ཁྱེད་ཚོ་ལ་གནོད་བྱེད་སྐྱེལ་མེད། ངས་གལ་ཆེ་མེད་ཟེར་ལབ་དུས་རྨོ་གིས་ད་གལ་ཏེ་ཚིག་སྡུག་ཅག་སྡུག་རི་སྡུག་ཙེ་ལབ་བྱས། ད་ཁྱོད་རང་འདི་འདྲ་བྱས་ང་ཚོ་ཡོང་ཞབས་འདྲེན་ཞུ་གི་འདུག་ཟེར་འདྲ་མི་འདྲ་ཡོད་རེད་པ། འདི་ལབ་བྱས་བུ་མོ་དེ་ཡིན་པས་ན་ད་དཔེ་དེ་མ་སྐྱིད་པ་བྱས་འདུག་བྱས་བསྡད་བསྡད་ས་རེད་པ། འདུག་བྱས་བསྡད་བསྡད་དུས་མེད་ན་ད་ཁྱེད་རྨོ་གིས་རྒྱག་རེས་རྒྱབ་ནས་ལས་མོ་སྤོས་ཡོད་མ་རེད་ས། སྤོས་ཡོད་མ་རེད་ས། ནང་བསྡད་བསྡད་ཡོད་ས་རེད་པ། སོ་སོ་ལས་ཀ་བྱས་དུས་རྒྱུན་ནང་བཞིན་བྱས་བསྡད་ཡོད་ས། ཉི་མ་གཅིག་དགོང་དག་མོ་དགོང་དག་ཐོ་རངས་ཟེར་ལ་ཆུ་ཚོད་3པ་ཟེར་ལ་ད་ཨ་ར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 ་ཟིན་འདུག་སླེབས་བསྡད་ཡོད་ས་རེད་པ། སྒོ་ར་ཡོད་པ་གོ་ནག་འུར་བ་དུས་དུས་མཚན་ནག་འུར་སླེབས་བསྡད་ཚོ་སྲང་ལམ་ཡོད་ས་དེ་བ་ཅིག་སླེབས་བསྡད་ཡོད་ས། སླེབས་རྗེས་མོ་ཨ་ར་ར་ཞིག་འཐུང་། དགོང་དག་ཆང་ར་ཞིག་འཐུང་ནི་མཛེས་བཟོ་ར་བྱས། མཛེས་བཟོ་དེ་ཚོ་དེ་མིག་ག་ནག་པོ་བྱུག་རྒྱུ་ཚོ་མར་མིག་འོག་ལ་ཟ་འདུག་བྱས། ད་ག་ནམ་ད་ར་སི་ཁྱོ་ར་ཁྱ་རེ་ཁྱོ་རེ་བྱས་འདུག་བྱས་སླེབས་བསྡད་ཡོད་ས་རེད་པ། སླེབས་བསྡད་དུས་ཙམ་པ་ཡིན་མིན་ན། དེ་ནས་ཕར་མི་སྡུག་ཅག་འདི་ཁ་ཤས་ཤིག་ཐུག་ས། མོ་སྲང་ལམ་དེ་ན་སྲང་ལམ་ལ་རུ་བ། སྲང་ལམ་དེ་ན་ལ་ལམ་ཁ་སྲང་ལམ་དེ་ན་ལ་དགོང་དག་མཚན་ཆུ་ཚོད་3པ་མོ་རང་གཅིག་པུ་ཞིག་ར་ར་ཟིན་ནས་རྦད་དེ་སྐྲ་དེ་ཚོ་ཟིང་ཟིང་ཟིང་ཁྱ་རེ་ཁྱོ་རེ་བྱས་འདུག་སླེབས་བསྡད་ཡོད་ས་རེད་པ། མོ་རང་ཉི་མ་གཅིག་བསགས་རྒྱུ་དངུལ་དེ་དེ་ནས་ཕར་སོ་སོ་ལྟོ་ཕད་ཆུང་ཆུང་དེ་ན་ར་ཤི་བླུགས་ནས་འདྲེ་ཅིག་འགྲོ་བསྡད་ཡོད་ས་རེད་པ། ར་ར་ཟིན་ནས་རྦད་དེ་སོ་སོ་ནང་ལོག་འགྲོ་བསྡད་ཡོད་རེད་ས། དེ་མི་དེ་སྔོ་ཚ་སྔོ་ཚ་རེ་བྱས་ནས་རྦད་དེ་སྐྱུག་པོ་སྐྱུག་གི་སྐྱུག་ལམ་ཁ་ཟུར་སྐྱུག་པོ་སྐྱུག་གི་སྐྱུག་སྐྱུག་བྱས་འགྲོ་བསྡད་ཡོད་ས་རེད། འགྲོ་བསྡད་དུས་ཙམ་པ་ཡིན་མིན་ན་ཨ་ནི་མི་སྡུག་ཅག་ཁ་ཤས་ཤིག་ཐུག་རེད་ས། ཕོ་གསར་བཟོ་འདྲ་ཡོད་པ། ད་ཕོ་གསར་ལ་ནས་ལས་འདྲེ་ཤ་ས་རེད་པ། ལོ་ཏིས་ཆུང་ཆུང་ཡོད་པ། 18 19 ད་ད་ལྟ་ལོ་སྤུ་གུ་ཆུང་ཆུང་ཡོད་དུས་ཙམ་པ་ང་ཚོ་ལོ་15 16 17 ད་ཅིག་སྤྱོད་པ་ངན་པོ་ཆགས་ཡ་དུས་ཚོད་ཅིག་མེད་པས། དེ་འདྲའི་ཕོ་གསར་ཁ་ཤས་ཅིག་གིས་ད་དུ་མོ་མཐོང་ཡོད་ས་རེད། སྔོན་མ་ནས་རྟག་པར་མཐོང་བསྡད་ཡོད་ས་རེད། དེ་ཚོ་སྤུ་གུ་དེ་ཚོ་ཡིན་མིན་ན་འདྲ་ས་ད། སློབ་གྲྭ་ནས་གཡུག་སློབ་གྲྭ་ཁུངས་མ་འཁྱོལ། ཨ་ནི་སོ་སོ་ལས་ཀ་བྱས་མེད་པ་བྱས། ཨ་ནི་འདུག་སེ་ནང་དེ་རྐུ་མ་ར་ཞིག་རྒྱག་ཐ་མག་ནག་ཐ་མག་ནག་པོ་ལ་ཐ་མག་ར་ཞིག་འཐེན། ཨ་རག་ར་ཞིག་འཐུང་འདུག་སེ་བྱས་ནས་པག་ལ་ར་ཆགས་བསྡད་དེ་ཉན་འདོད་པ་འོང་འདྲ་ས། སྤུ་གུ་ཁ་ཤས་ཞུས་ཟེར་བ་གསུམ་བཞི་ཙམ། འདུག་སེ་ཁོ་ཚོ་ད་དགོང་དག་གཉིད་ཁུག་མ་རེད་པ། ཉི་མ་ཉིན་གང་ཉལ་ཏེ་དགོང་དག་གཉིད་མ་ཁུག་ཕྱི་ལོགས་ར་ཞིག་འཁྱམས་བསྡད་དུས་ཁམ་བུ་ཏག་ཏག་སླེབས་སོང་། བུ་མོ་དེ་ད་ར་སི་ཀྱོག་ཀྱོག་ཀྱོག་སླེབས་བསྡད་ཡོད་ས། སླེབས་བསྡད་དུས་སྤུ་གུ་དེ་ཚོ་ཡིན་པས་ན་མས་མས་ལབ་ཤག་མས་ཁྱོད་རང་དངུལ་ག་རེ་ག་ཚོད་ཡོད་ནའི་ལས་ཁྲི་ཞིག་བཏོན་བྱས། ག་ཚོད་ཡོད་ནའི་ལས་སྤྲད་མ་ཤེས། ངས་དངོས་གནས་ཁོ་རང་ཁྱོད་རང་བསད་ཡིན་ད་ལབ་འདུག་ཡང་བུ་གཅིག་གིས་ཡིན་པས་ན་ཁམ་བུ་ཡིན་པས་ན་མོ་རང་ཡིན་པས་ན་ད་ཉིན་ཉིན་ག་དཀའ་ལས་རྒྱག་རྒྱག་རྒྱག་དངུལ་དེ་སྤྲད་མེད་ལབ་འདུག་ཨ་ནི་ཁོ་ཚོ་མཉམ་དུ་འཛིང་འདྲ་བྱེད་དུས་ཙམ་པ་ཡིན་པས་ན་དངུལ་ད་མོ་རང་གི་སྦ་ཁུག་དེ་ནང་དངུལ་ཡོད་རེད་པ། དངུལ་དེ་ཚང་མ་ལོ་ཕར་ཚུར་འཐེན་འདྲ་བྱས་ནས་མོས་སྤྲད་མེད་ལབ། མོ་ར་སི་ཡོད་ནའི་ལས་ཧ་གོ་རེད་པ། ཡང་སྡུག་ཅག་མི་སྡུག་ཅག་འདི་བསད་ག་སླེབས་པ་ཡིན་ན། འོང་དུ་བྱེད་དུས་ཙམ་པ་ཡིན་ཕར་འཐེན་ཚུར་འཐེན་བྱེད་དུས་ཙམ་པ་ཡིན་མིན་ན་ག་བྱེད་དོ་ལབ་ཡིན་ན། སྤུ་གུ་གཅིག་གིས་གྲི་འཁྱེར་རྒྱུ་སྤུ་གུ་གཅིག་གིས་མོ་ལ་གྲི་བཙུགས་རེད་ས། གྲི་ཁ་ཤས་ཤིག་ལ་བཙུགས་ཡོད་ས་མ་ཡིན་ནའི་ལས་སྟབས་མ་ལེགས་པོ་ཅིག་ལ་ནི་མོ་གཅིག་གནད་འགག་ཅིག་ལ་འཁེལ་ཡིན་ཟེར་བ་གང་ཞིག་འོང་དེ་ནི་མོ་འདུག་བྱས་ནས་ཐོ་རངས་ནས་བྱས་པས་དེ་ད་ལྟ་སྲང་ལམ་ན་རིལ་བྱས་པས་དེ་འདུག་བྱས་རིལ་བསྡད་ས་པས་དེ་རིལ་བྱས་ཁྲག་ཐོན་བསྡད་ཟེར་བ། ཨ་ནི་ཞོགས་ཀས་སྔ་པོ་ནས་ཆུ་ཚོད་3པ་4པ་དུ་ཨ་ནི་མི་སུ་གང་ཅིག་ལངས་གི་མ་རེད་པ། ཆུ་ཚོད་3པ་དུ་ཨ་ནི་མི་སུ་གང་ཅིག་མེད་དུས་ཙམ་པ་ཨ་ནི་སྤུ་གུ་དེ་ཚོ་གྲི་བཙུགས་མོའི་ལྟོ་ཕད་དེ་ཕོག་བྱས་ཨ་ནི་བྲོས་ཕྱིན་འདུག་བ། ལྟོ་ཕད་ནང་དངུལ་དེ་ཕོག་བྱས་ལྟོ་ཕད་དེ་འདུག་བཞག་བཞག་ཡོད་ཟེར། ཚང་ཕོག་བྱས་བྲོས་ཕྱིན་འདུག་བྱས་ནས་སུ་གང་ཅིག་ཧ་གོ་ཡོད་ས་མ་རེད་པ། སྨན་ཁང་སྐྱེལ་སོ་དང་འདི་ཡོད་མ་རེད་པ། མི་ཚང་མ་གཉིད་ཁུག་གཉིད་སྐྱིད་པའི་སྒང་དེ་མོ་རྦད་དེ་ཁྲག་ཐོན་ཡ་མང་དྲགས་འདི་ག་མོ་ར་བཟི། ཨ་ནི་ཧ་གོ་མ་རེད་པ་ཤག་ཨ་ནི་མོ་སང་ཉིན་དེ་སྲང་ལམ་བར་དུ་ལ་འདུག་བྱས་ནས། གྲོངས་བསྡད་ཤག་ཟེར་བ། མིག་གདངས་ཅིག་མིག་གདངས་ཁ་གདངས་ཨ་ནི་ཁྲག་ཐོན་ཁྲག་ད་མང་པོ་འཛིང་ཡིན་ཟེར་བ། མང་པོ་འཛིང་དུས་ཨ་ནི་ཁྲག་དེ་འདུག་བྱས་འཇུས་རེད་པ། ཁྲག་ག་རེ་གྲི་བརྒྱབ་ས་དེ་ལག་པ་འདྲ་ཅིག་བཞག་བྱས་ཨ་ནི་སྲང་ལམ་དཀྱིལ་འདུག་བྱས་རིལ་གྲོངས་བསྡད་ཤག་ཟེར། ཨོ་འདུག་བྱས་ད་དེ་སྐད་གྲགས་ཞེ་པོ་འགྲོ་རེད་པ། ང་ཚོ་ཉི་མ་ཆོས་བུ་ཆུང་ཆུང་གི་དུས་སྲང་ལམ་བར་དུ་ལ་སྨད་འཚོང་མ་ཅིག་བསད་ཤག་ལབ་དུས་ཙམ་པ་ཨ་ནི་སྐད་གྲགས་ཞེ་པོ་ཕྱིན་རེད་པ། སྐད་གྲགས་དུས་ཙམ་པ་ན་ཉེན་རྟོག་པ་རེ་ཅིག་འདུག་སོ་སོ་ལྟ་བྱས་འདུག་ཅེས་ཧ་མ་གོ་བ་བྱས་ཏེ་བསད་མཁན་སུ་ཡིན་མིན་དེ་དུས་འདྲ་ཞེ་པོ་ཞེ་པོ་དོ་སྣང་ཡོད་ས་མ་རེད་པ། མི་བསད་ལབ་ཡིན་ན་ཡ་ཞིག་ཡོད་ས་མ་རེད་པ། ཨ་ནི་བྱས་ཙང་ཁ་ན་མ་ད་ཏུ་འདུག་བྱས་གྲོངས་པ་རེད་ཟེར། ཨ་ནི་བསད་མཁན་དེ་ཚོ་འཇུས་ཡོད་རེད་ལབ་ནི་གལ་སྲིད་འཇུས་ཡོད་མ་རེད་ཟེར་བ། ཨ་ནི་རྗེས་ལ་གོ་དུས་ཙམ་པ་བསད་མཁན་གྱི་བུ་མོ་དེ་བསད་མཁན་གྱི་སྤུ་གུ་དེ་ཚོ་ཡིན་པ་ན་ད་ལྟ་བོད་ནང་ལ་ད་དཔོན་པོ་མཐོ་པོའི་སྤུ་གུ་འདྲ་ཡོད་པ། དཔོན་པོ་མཐོ་པོ་ལབ་ནི་དཔོན་པོའི་སྤུ་གུ་འདྲ་རེད་ཟེར་བ། ཨ་ནི་བྱས་ཙང་འདུག་ད་བུ་མོ་དེ་སྨད་འཚོང་མ་ཅིག་རེད། བསད་མཁན་སྤུ་གུ་པག་ལག་ཅོ་ཚོ་ནི་འདི་རེད་པ། དཔོན་པོའི་སྤུ་གུ་རེད་པ། བྱས་ཙང་ནི་ཡ་མ་བྱས་བྱས་གནས་ཚུལ་དེ་ཚོ་ཡ་མེད་བྱས་བཏང་བྱས་བཞག་བཞག་འདུག་ཨ་ནི་བུ་མོ་དེ་ཡིན་ནའི་སྐུ་ཕུང་ལ་བདག་པོ་རྒྱག་མཁན་རག་མ་རེད་ཟེར། ད་མོ་རང་ཕ་ཡུལ་ག་ནས་ཡིན་མིན་དང་མོ་རང་ནང་ནམ་རྒྱུན་ཁྱོན་ནས་རང་ཤེས་ཀྱི་ཡོད་མ་རེད་ལབ་ཟེར་བ། མོ་རང་སྙིང་རྗེ་མོ་དེ་ཡོད་རེད། དེ་ལས་ད་ལས་ཀ་འདྲ་བྱེད་དགོས་རེད་ན་མི་དེ་ཚོ་ཡིན་པའི་ནས་ལ་མོ་རྟག་པར་ཁ་བཏང་ས་རེ་ཅིག་ཆགས་བསྡད་ཡོད་རེད་པ། ཁ་བཏང་ས་ཆགས་བསྡད་དུས་ཙམ་པ་ཡིན་ན་སྐུ་ཕུང་ལ་དེ་བདག་པོ་རྒྱག་མཁན་མེད་པ་བྱས་ཨ་ནི་གྲོངས་ཚར་སོང་ན་ང་ཚོ་རྗེས་འཇུག་བྱེད་ཀྱི་རེད་པ། ཞིབ་ཞིབ་སྒུག་དང་ཅིག་སྐུ་ཞབས་ལགས་གདན་འདྲེན་ཞུ་ཡས་སོགས་དང་ཅིག་ཇ་རྡོག་སྤྲད་སོགས་ད་ཅིག་མང་པོ་ཤོར་བ། བོད་ནང་གྲོངས་ཚར་སོང་ཨ་འདྲས་བྱེད་མཁན་རག་ཡོད་མ་ཟེར་བ། ད་སོ་སོ་ག་རེ་ཡོད་མེད་ནས་སྐུ་ཕུང་དེ་མི་འདྲ་རེ་ཞིག་ད་འདུག་བྱས་ནས་འོང་འདུག་བྱས་ནས་ད་གྲོངས་ཚར་བ་རེད་བསམ། མོ་རང་གྲོངས་དུས་ཙམ་པ་ཡིན་མིན་ཨ་འདིའི་རྗེས་ནས་ད་དགོང་དག་མཚན་ལ་སྲང་ལམ་འདིའི་བར་དུ་སུ་ཕྱིན་པ་ཡིན་ནའི་ལས་སྐྱེ་དམན་ཅིག་སྐྲ་སིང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 ་ཀྱོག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 ་འགྲོ་གི་ཡོད་ཟེར་བ། དེ་ནང་བཞིན་མོ་རང་བསྡད་ས་བྱོས་པ། བསྡད་ས་དེ་ན་ཡིན་པ་ཡིན་ན་ལ་རྟག་པར་ཞིག་ངུ་བསྡད་ཀྱོག་སྐད་གོ་གི་ཡོད་ཟེར། ད་ལྟ་འགོ་ཁྲིད་ཀྱི་ཁང་པ་བྱོས་པ་དེ་ན་མོ་རང་བསྡད་ས་ཞིག་དེ་ན་ངུ་བསྡད་ཀྱོག་ཁང་པ་སྐད་སོ་ད་སྐད་ཁྱད་མཚར་འདི་རྒྱབ་མཁན་བྱོས་པ་འོང་དུ་གོ་གི་ཡོད་ཟེར། དམིགས་བསལ་གྱི་ད་ལྟ་རྨོ་ལགས་ཅིག་མེད་པའི་སྔོན་མ་ཤེས་ཤེས་དང་མོ་མཉམ་དུ་རྒྱག་རེས་རྒྱབ་དེ་ངའི་རྨོ་ལགས་བྱོས་པ། རྨོ་ལགས་དེ་ལ་འདྲ་མི་འདྲ་གོ་གི་ཡོད་ཟེར་བ། རྨོ་ལགས་དཔེ་ཞེ་ཐག་ཆོད་ནས་བཤད་ནས་སྐུ་ཞབས་ལགས་རྩར་ཕྱིན་པ་རེད་ཟེར། སེ་ར་ལ་ཕྱིན་བྱས་ནས་སྐུ་ཞབས་ལགས་སྐུ་ཞབས་ང་སྐད་འདི་འདྲ་མི་འདྲ་གོ་འདུག་དམིགས་བསལ་གྱི་ད་ག་དུས་ཡིན་ནའི་ལས་ད་སྒོ་ནས་འགྲོ་གི་རེད་པ། ཡང་ང་ཚོ་ཕྱི་ལོགས་ལ་ཅིག་ཕྱིན་པ་ཡིན་ན་སྒོ་ནས་ཡར་འཛུལ་མར་ཐོན་ཡར་འཛུལ་མར་ཐོན་བྱེད་ཀྱི་རེད་པ། རྨོ་ལགས་དེ་དཔེ་དེ་སེམས་ནང་དངངས་སྐྲག་སྐྱེ་ཡོད་ཟེར་བ། རྨོ་ལགས་དེ་ཉི་མ་གཅིག་སོ་སོ་ད་ཚལ་ར་ཞིག་ཉོ་ག་འགྲོ་ཡ་ཕྱིན་ཟེར་ར། ཚལ་ཉོ་ག་འགྲོ་དུས་ལྟོ་བས་ཁྱི་མར་ཐོན་དུས་ཙམ་པ་ལྷགས་པ་གྲང་མོ་མི་ཕུ་རྒྱག་མེད་པའི་སོ་སོ་གདོང་ང་ལ་སྐྱོ་སོ་ཅིག་ཚོར་སྣང་ཞིག་སྐྱེས་ཤིང་ལ་ས་རྨོ་ལགས་དེ་དཔེ་ཞེད་ནས་གཟུགས་པོ་གང་ག་ཅིག་ཡོད་པ་ག་རེ། ཕེ་བུ་གོ་ལ་ནི་དཔེ་དེ་ཞེད་སྣང་བོར་སྐད་ཅིག་རྩེབ་ར་རོ་ཞིག་རྒྱག་ཡོད། མི་ཡིན་དུས་གདོང་ཁ་ཕུ་རྒྱག་མཁན་སོང་དུས་ཕུ་ཕུ་འདྲ་བྱེད་མཁན་སོ་ཚོར་སྣང་སྐྱེ་ཡོད་ཟེར་བ། རྨོ་ལགས་དེ་མར་འགྲོ་དུས་འདྲ་ཅི་ཅི་ཡར་ཡར་སླེབས་དུས་གཟབ་གཟབ་ག་ཚོད་བྱས་ནས་རྨོ་ལགས་དེ་ཞོགས་ཀས་སྔ་པོ་འགྲོ་ཡ་དང་དགོང་དག་ཕྱི་པོ་འགྲོ་ཡ་ཁྱོན་ནས་རང་འགྲོ་གི་མ་རེད་ཟེར། སོ་སོ་ནང་འཛུལ་བསྡད་ཡོད་ཟེར་ར། རྨོ་ལགས་དཔེ་དེ་ཞེད་ནས་ད་སོ་སོ་རྨོ་ལགས་དེ་མི་དེ་མ་འཕྲོག་གོང་ལ་དཔེ་དེ་མི་དེ་ལ་བརྙས་བཅོས་བཤད་འདྲ་བྱས་ར། ད་སོ་སོ་སེམས་ནང་གནོད་འགྲོ་ཆོག་ར། བསད་མཁན་དེ་ད་རྨོ་ལགས་མ་རེད། དེ་ལས་ད་ག་ན་མ་ད་རྟག་པར་སྔོན་མ་བུ་མོ་དེ་ནང་དེ་དུས་སྡུག་པོ་བཏང་ར། ཡང་སོ་སོ་སྒོ་རྡུང་ཅིག་བརྙས་བཅོས་བཤད་ཞུ་དུས་ད་རྨོ་ལགས་དེ་ཞེད་སྣང་སྐྱེས་བྱས། འོ་ད་དེ་རྨོ་ལགས་གཅིག་ལབ་རྒྱག་འདུག་ཟེར་བ། སོ་སོ་ནང་ལ་ཡིན་ནའི་སྤུ་གུ་ལ་འོ་ད་ང་དངོས་གནས་ཁོ་རང་དེ་བུ་མོ་དེ་ང་འཚོལ་ག་སླེབས་ཡོད་ཟེར། ད་ང་སྐྱེས་ས་ཁྲོམ་ཚལ་ཉོ་ག་ཕྱིན། ཚལ་ཉོ་ག་འགྲོ་དུས་མོའི་ནང་གི་འཁྲིས་ནས་འགྲོ་དུས་ཙམ་པས་མི་འདི་ཕུ་རྒྱབ་པའི་སོ་ཚོར་སྣང་སྐྱེ་གི་འདུག་སོ། ད་དགོང་དག་རྨོ་ལགས་གཅིག་པོ་ད་ང་ཆུ་འཐུང་གི་སོ། ད་འདྲ་མི་འདྲ་བཤད་འོ་ཟེར་བ། ཡང་སྒེའུ་ནང་འཐུང་གི་ང་ལྟ་བསྡད་ཤག་ཟེར། ད་རྨོ་ལགས་སོ་སོ་ཅིག་ཞེད་སྣང་འགྲོ་ད་ཅིག་བྱས་ནས་འདི་ནང་བཞིན་མི་གཞན་པ་གིས་ལབ་འོ་ཟེར་བ། སྲང་ལམ་ནང་དགོང་དག་ཕྱིན་པ་ཡིན་ན་ཆུ་ཚོད་3་པ་དུ་མི་རབ་གསལ་ནས་འགྲོ་ར་ཡིན་ནང་ལོག་འགྲོ་དུས་ཙམ་པས། འདི་བུ་མོ་ཅིག་སྐྲ་སིང་སིང་ཞུ་སྐྱོ་འགྲོ་ཞིག་མཐོང་གི་འདུག་ཟེར། ད་ག་ཅི་ལབ་ན་བུ་མོ་དེ་ཤི་དུས་ཙམ་པས་ནི་ཞེད་སྣང་ཚ་པོ་ཞེ་པོ་ཤི་ཡིན་ཟེར་བ། སྲས་དངངས་སྐྲག་གིས་བསད་དུས་ཙམ་པས་ཡིན་པ་ཡིན་ན་དེ་ནང་བཞིན་གྱི་ད་སོ་སོའི་བུ་མོ་དེ་ཡིན་པ་ཡིན་ན་རྗེས་ནས་ཤི་དུས་ཙམ་པས་མི་ཚེ་ནང་དཀའ་ངལ་ཞེ་པོ་འཕྲད་ཀྱི་འདུག་ག་སྔོན་མ་ནང་ནས་མནའ་མ་བཏང་། མནའ་མ་བཏང་དུས་ཙམ་པས་ཡིན་པ་ཡིན་ན་ཁྱོ་ག་དེ་ཡག་པོ་མ་བྱས་བྱས་ཁྱོ་ག་ཡང་སྡུག་པོ་ཞེ་པོ་བཏང་། སྡུག་པོ་ཞེ་པོ་བཏང་བྱས་ནི་དེ་རྗེས་ནས་རྒྱ་མི་འདྲ་མགོ་སྐོར་བཏང་བྱས་རྒྱ་ནག་ལ་དེ་འདྲའི་བཙོང་ཡ་བཟོ་འདྲ་ཡོད་པ། དེ་ནས་མོ་རང་རྒྱ་ནག་ནས་ཐར་བྱས་ནི་བོད་སླེབས། ལྷ་སར་སླེབས་བྱས་ནི་ད་སོ་སོ་མིང་དང་སོ་སོའི་ནང་མི་དང་ཚང་མ་ལོ་བརྗེ་པོ་བརྒྱབ་བྱས་སོ་སོ་ད་མི་ཚེ་གསར་པ་ཞིག་སྐྱེལ་ཡ་བྱེད་དོ། ད་ལྷ་སར་སླེབས་དུས་ལྷ་སར་སླེབས་དུས་ཙམ་པ་ཡང་འཚོ་བ་ཅིག་སྐྱེལ་ཡ་ལ་ཡང་ཅིག་ལས་ཀ་བྱས་ན་མ་ཤེས་མཁན་སོ་ད་དཀའ་ལས་ཞེ་པོ་ཡོད་རེད་པ། ཨ་ནི་སོ་སོ་སྔོན་མ་གི་ལམ་ཁ་དེ་ལ་ད་སྨད་འཚོང་མའི་ལམ་ཁ་ཅིག་ཡོད་རེད་པ། འོང་དེ་གི་ལམ་ཁ་མུ་མཐུད་ནས་འགྲོ་བསྡད་འདུག་ག་འོང་འདུག་བྱས་མོ་རང་མི་ཚེ་ནང་ཡིན་ནའི་དཀའ་ལས་ཞེ་པོ་འཕྲད། མི་གཞན་པ་གིས་ད་སོ་སོ་བསད་བཟོ་འདྲ་བྱེད་དུས་ཙམ་པ་ཡིན་ན་སེམས་གཏོང་དེ་ལྷག་བསྡད་ཡོད་ཟེར་བ་ཡང་། ཨ་ནི་ལྷག་བསྡད་དུས་ཙམ་པ་ཡིན་ན་རྨོ་ལགས་དེ་དཔེ་ཞེ་དྲག་ཆུ་བོར་ཟེར། ཉི་མ་རྟག་པར་འདི་ཆུ་བོར་ཟེར་བ། རྨོ་ལགས་ཡིན་ན་སེ་ར་ཕྱིན་བྱས་སྐུ་ཞབས་ལགས་ལ་འོ་ཞུས་དང་། སྐུ་ཞབས་ལགས་སྐུ་མཁྱེན་ད་ཐུགས་དམ་ ད་མོ་སྐྱོན་རོགས་གནང་ཟེར་བ། ད་ག་བྱས་ན་ང་བུ་མོ་འདྲ་ཐུག་འདུག་དགོང་དག་ནས་ཐུག་མཁན་སོ་མོ་ང་ལྟ་བསྡད་མཁན་སོ་ཡང་མིན་ན་མོས་ང་གདོང་ཁ་ཕུག་རྒྱག་མཁན་སོ་འདྲ་མི་འདྲ་བྱེད་འདུག་ང་ཞེ་པོ་ཞེད་འདུག་ཟེར་འདུག་བྱས་ནས་ལབ་རེད་ཟེར། ཨ་ནི་བྱས་ཙང་འདི་བྱས་ནས་ཨོ་སྐུ་ཞབས་ལགས་ཀྱིས་འདུག་བྱས་ནས་མོ་ལུང་གསུང་བརྡ་གནང་བྱས་ནས་འདུག་ཞབས་བརྟན་འདི་འདྲ་ཕབ་ཤག་ཟེར་འདི་གནང་ཟེར་བ། ཨ་ནི་འདི་བྱས་ནས་མོ་རང་ནང་བསྡད་ས་ཤོར་བ་ནང་ཁང་པ་འདི་ནང་ཡིན་པས་ན་ཨ་ནི་ཅ་ལག་འདི་མང་པོ་འདུག་མོ་རང་གི་དུག་ལོག་སོ་ད་མཛེས་བཟོ་བྱས་སོ་ད་དེ་ནང་བཞིན་སྒམ་ཅིག་ནང་ལ་ཡིན་པས་ན་དངུལ་འདི་འདུག་དེ་ཚོ་ཡིན་པས་ན་ད་སོ་སོ་མོ་རང་གི་རྗེས་འཇུག་ཡོད་རེད་བ། གཙང་མ་བཟོས་སོ་འདྲ་བྱས། ཨ་ནི་དགོན་པ་ལ་མཆོད་འབུལ་བྱས་དེ་འདྲ་བྱས་ན་ཡག་པོ་ཡོད་ས་རེད་ཟེར་བ། ད་ལྟ་མོ་སེམས་གཏོང་དུ་འགྲོ་མ་ཐུབ་ན་ཕ་གི་བར་དུ་དེ་ལྷག་བསྡད་ཤག་ཟེར། ཁང་པ་འདི་དང་སྲང་ལམ་འདིའི་བར་དུ་ད་ཅིག་སྡུག་པོ་ཞེ་པོ་མཐོང་བསྡད་ཤག་བྱས་ཙང་སྐུ་ཞབས་ལགས་འདུག་ཟེར་གསུངས་འདུག་གསུངས་དུས་ཡིན་ན་རྨོ་ལགས་དང་རྨོ་ལགས་ནང་མི་མི་འདུག་ཟེར་ནས་མོ་རང་ནང་འཛུལ། ནང་འཛུལ་དུས་དཔེ་དྲི་མ་རེད་ཤག་ཟེར་བ། བུ་དེ་བུ་མོ་སྙིང་རྗེ་མོ་ཡིན་ནའི་གཙང་སྦྲ་བྱས་ཡོད་ས་མ་རེད་བ། དཔེ་དྲི་མ་བྱས། ཁ་ལག་ཟ་ས་སྐྱོ་སོ་དེ་བ་ཤ་ནི་དཔེ་དེ་ད་དུག་ལོག་འདྲ་ཡོད་རེད་བ། དུག་ལོག་ནང་ལོགས་གོན་ཡ་ཕྱི་ལོགས་གོན་ཡ་ཚང་མ་དུ་གཡུག་ཤ་ནི་དཔེ་དེ་ཅེས་བཀྲུ་ཡོད་ས་མ་རེད་བ། ཨ་ནི་མོས་ཨ་ནི་དུག་ལོག་ཁ་ཤས་ཤིག་ད་འདྲ་འདུག་ཟེར། ད་དེ་ག་རེ་གོང་ཚད་བྱ་ཡ་བྱ་སྐྱོ་བྱུང་བ་དེ་བཀོག་མ་ཐུབ་མ་བཀོག་སྐྱོ་འདྲ་འདུག་ཟེར། ད་མོ་རང་གོན་དགོས་བསམ་ཚེ་ར་དུག་ལོག་ཨ་ནི་གདོང་བྱུག་ཡས་སོ་ད་འདི་ཁ་མ་ཕྱེ་སྐྱོ་འདི་མང་པོ་འདུག་ཟེར། དཔེ་དེ་ཨ་ནི་འདི་ནས་སྐུ་ཞབས་ལགས་གསུང་སྐྱོ་ནང་བཞིན་ད་སྒམ་སོ་ན་ཅིག་འདུག་གསུང་ར། དངུལ་རྒྱུ་ནོར་སོ་མོ་རང་གི་རྒྱུ་ནོར་སོ་པེ་ཤ་ཨོ་བསགས་ཤག་ཟེར་བ། རྒྱ་ལོ་སོ་ནི་མང་པོ་བསགས་ཤག་ཟེར། འོ་ནི་ཚང་མ་ལོག་བྱས་དུག་ལོག་སོ་ཚང་མ་གཙང་མ་བཟོས་ཟེར། ད་འདི་ཁང་བདག་ལབ་བྱས་ཁང་བདག་ལབ་ར་ཨ་ཅོ་བཀྲ་ཤིས་ལབ་བྱས་ཨ་ཅོ་བཀྲ་ཤིས་ལས་གཙང་མ་བཟོས། མོ་རང་ལ་དངུལ་དེ་ནི་ཞལ་འདེབས་ཕུལ་ཞབས་བརྟན་བྱས་འདུག་བྱས་ནས་ནི་གཙང་མ་བཟོས་པ་རེད་ཟེར། འོ་འདུག་བྱས་ནས་སྐུ་ཞབས་ལགས་ཀྱིས་ད་མོ་ན་བབས་སྐྱོ་ཚང་མ་ལོ་གཙང་མ་བཟོས། འོ་འདུག་བྱས་འདི་བྱས་ནས་ཡང་ལྷོད་ལྷོད་རོ་ཆགས་ཟེར། སྒོ་ར་དེ་ཡིན་པས་ན་འདྲེ་ཡི་གནོད་པ་ཡོད་སྐྱོ་འདྲེ་ལ་འོ་ད་སེམས་གནོང་གི་ཅིག་ཞེད་སྣང་ཚ་པོ་བྱུས་པ་འོ་འདི་ཡོད་སྐྱོ་བཅས་ཡོད་སོང་མ། རྨོ་ལགས་དེ་ཡིན་པས་ན་རྨོ་ལགས་ཁོ་རང་ངོས་ནས་བྱས་ཁ་འདོན་བྱས་ད་ཁ་འདོན་དགེ་སྦྱོར་ཡོད་རེད་པ། འདི་ན་མང་པོ་ཞིག་བབས་ཡོད་སོང་ར། འོ་འདི་མོ་ན་བབས་དུས་ཙམ་པ་ཡིན་མིན་དེ་ཚོ་གནང་མིན་ན་གལ་ཡོད་ས་མ་རེད། སྐུ་ཞབས་ལགས་འབྱོར་རེད་ས། དགེ་བཤེས་ལགས་དགེ་བཤེས་ལགས་ཡོད་དོ་གསུངས་འདུག་གསུངས་དུས་ས་དགེ་བཤེས་ལགས་གསུང་སྐྱོ་ཚང་མ་ལོ་བྱེད་རེད་ས། རྨོ་ལགས་དང་རྨོ་ལགས་ནང་མི། མོ་རང་ཡིན་པའི་ནས་ལས་ད་བསྡད་ས་ཁང་པ་དེ་གཙང་མ་བཟོས། རྒྱུ་ནོར་ཚང་མ་ལོ་ཡར་ཕུལ། ད་ཅིག་ཡོད་རེད་པ། འོ་འདི་ཚང་མ་རྗེས་འཇུག་ཚང་མ་ཁོ་ཚོས་བྱེད་རོགས་བྱས་རེད་ས། བྱས་ཙང་ཙམ་མེད་ན་ད་ལྷོད་ལྷོད་ཆགས་ས། ད་ནམ་རྒྱུན་ནང་བཞིན་ཡང་སྒོ་ར་དེ་ཡིན་པའི་ན་ཨ་ནི་ཅིག་མི་ཚང་མ་ལོ་དགའ་དགའ་སྤྲོ་སྤྲོ་ངང་འདུག་ས་རེད་བསྡད་དེ། ཨ་ནི་གནས་མཆོག་བཀྲ་ཤིས་ཀྱི་ཡིན་པའི་ན་ཁང་པ་དེ་བྱས་ཡོད་མ་རེད་ས། མི་ལ་བཏང་ཡོད་མ་རེད་ས། ད་སྒོ་རའི་ནང་གི་ཅ་ལག་བཞག་ས་བྱུས་པ། ཕྱགས་མ་སོ་ད་དེ་འདྲ་བཞག་ས་ར་ཞིག་འདྲ་བཞག་བཞག་རེད་ས། ཡིན་ནའི་ལས་ད་ལོ་རྗེས་དེ་བ་ལ་མི་དེ་ཚོས་ལབ་ཡ་ལ་ད་ད་ག་ས་ལབ་ཡོད་ན་ཁ་ན་མཚམས་མཚམས་བུ་མོ་དེ་ཐུག་ཡ་འདུག་འདྲ་ལབ་ཡོད་འདུག་ས། འོ་འདྲ་བཞག་ཁོ་ན་ཚོ་ཨ་ནི་དེ་རིང་སྒྲུང་དེ་མཇུག་བསྡུ་ཡ་ཡིན། སྒྲུང་སྙན་པོ་བྱུང་སོང་ན་ཨ་ནི་དགའ་རྟགས་ཤིག་གང་མང་མང་གནང་རོགས་གནང་ས་ཆེ། ཨ་ནི་རྗེས་མའི་ལེ་ཚན་ནང་མཇལ་ཡོང་། ག་ལེ་བཞུགས་གོ།